ཨམ་བན་གྱི་ཁྲག་དམར་བསྲུབས་པའི་ལྷ་ཁང་། རྗེ་འབུམ་སྒང་ལྷ་ཁང་། རྐྱེན་ཅི་ཡིན་གསལ་ཆ་མེད་མོད། ལྷ་སར་སླེབས་དུས་རྗེ་འབུམ་སྒང་ལ་ངེས་པར་འགྲོ་འདོད་ཅིག་སྐྱེས་བྱུང་། རྗེ་འབུམ་སྒང་སློབ་ཆུང་ཟེར་བ་མང་དུ་ཐོས་མོད། གནས་ངོ་མ་འཚོལ་དཀའ། རྗེ་འབུམ་སྒང་གླེང་ཚེ་ངེས་པར་ཨམ་བན་གླེང་དགོས་ལ། ཨམ་བན་ཞེས་གླེང་བའི་ཚེ་ན་སླར་ཡང་ལོ་རྒྱུས་ཤིག་གླེང་དགོས་བྱུང་། ཨམ་བན་ནི་མན་ཇུའི་སྐད་དུ་བློན་ཆེན་ཞེས་པའི་དོན་རེད། ཨམ་བན་ཞེས་པ་འདི་ཅིའི་ཕྱིར་བོད་ལ་སླེབས་པ་ཡིན་ནམ། ཨམ་བན་དང་རྗེ་འབུམ་སྒང་གཉིས་ཀྱི་བར་ན་ཡང་སྙིང་འབྲེལ་བ་ག་རེ་ཡོད་དམ། ང་ཚོའི་ལོ་རྒྱུས་ལ་ཕྱིར་མིག་ཐེངས་ཤིག་ལྟ་བར་བྱ་སྟེ། རྒྱལ་བ་སྐལ་བཟང་རྒྱ་མཚོ་ཁྲིར་འཁོད་ནས། སྡེ་སྲིད་ཁང་ཆེན་དཔའ་དར་བསོད་ནམས་རྒྱལ་པོ་ཅན་གྱིས་1721ནས་1727བར་དུ་སྲིད་བསྐྱངས། ཁོང་མན་ཇུར་བློ་དཀར་བས་ང་ལམ་རྒྱལ་གསུམ་གྱིས་དམར་གསོད་བྱས་ཏེ་ཁོ་ཚོའི་སྲིད་བསྐྱངས། དེ་གསུམ་སྲིད་དུས་ཕོ་ལྷ་བསོད་ནམས་སྟོབས་རྒྱས་ཀྱིས་གཡོ་འཕྲུལ་གྱི་སྦྱོར་བ་སྣ་ཚོགས་བཤམས་ནས། མན་ཇུའི་དམག་བོད་དུ་དྲངས་ནས། ང་ལམ་རྒྱལ་གསུམ་དུས་གཅིག་ལ་སྲོག་ཐོག་བཏང་། ཁོས་1728ནས་1747བར་དུ་སྲིད་བསྐྱངས་ཏེ་མན་ཇུ་ལ་མཉམ་འབྲེལ་བྱས་ནས་བོད་དོན་ཨམ་བན་ཐོག་མ་འདི་ནས་བྱུང་། 1727ལོ་ནས་1911ལོའི་བར་གྱི་ལོ་184བར་དུ། བོད་དོན་ཨམ་བན་ལྔ་བདུན་བྱུང་ཞིང་རིམ་པ་83བྱུང་། 1911ལོར་བོད་ཀྱི་བོད་དོན་ཨམ་བན་མཐའ་མ་དེ་བོད་ནས་བསྐྲད། ཕོ་ལྷ་བསོད་ནམས་སྟོབས་རྒྱལ་ཚེ་ལས་འདས་རྗེས། ཁོའི་སྲས་འགྱུར་མེད་རྣམ་རྒྱལ་གྱིས་1747ནས་1775ཐུག་བར་དུ་སྲིད་བསྐྱངས། ཁོའི་གོང་མ་དང་བོད་དོན་ཨམ་བན་ཏ་ཤིན་གཉིས་ལ། ལྷ་སར་བཅའ་སྡོད་རྒྱ་དཔོན་དམག་ཉུང་དུ་གཏོང་དགོས་པའི་རེ་བ་བཏོན་པས། བོད་དོན་ཨམ་བན་དང་འབྲེལ་བ་ཇེ་སྡུག་ཏུ་སོང་བ་དང་། ལོ་དེའི་ཧོར་ཟླ་10པའི་ཚེས་13ཉིན། ཏ་ཤིན་ཕུ་ཆེན་དང་ཨབ་ཏན་གཉིས་ནས་དབང་འགྱུར་མེད་རྣམ་རྒྱལ་ཁྲོམ་གཟིགས་ཁང་དུ་གསོལ་སྟོན་གདན་ཞུས་ཐོག་ངོ་གཡོག་གསུམ་བགྲོངས་པས། དབང་འགྱུར་མེད་རྣམ་རྒྱལ་གྱི་མགྲོན་གཉེར་བློ་བཟང་བཀྲ་ཤིས་དང་། ཡ་ཟུར་གཉིས་ཀྱིས་ཤེས་ཏེ། འཕྲལ་མར་བོད་དམག་ཁྲིད་དེ་ཏ་ཤིན་གཉིས་དང་། རྒྱའི་ཞི་དྲག་མི་སྣ་100ལྷག་དུས་གཅིག་ཏུ་ཁྲོམ་གཟིགས་ཁང་ཉེ་འགྲམ་དུ་རྐྱེན་ལམ་དུ་བཏང་བས། ས་ཆ་དེར་ཐོག་མར་རྒྱ་འབུམ་སྒང་ཞེས་མིང་བཏགས། རྒྱལ་དབང་སྐུ་ཕྲེང་བདུན་པ་སྐལ་བཟང་རྒྱ་མཚོ་མཆོག་ནས། མི་བསད་པ་ཚོའི་སྒྲིབ་སྦྱང་དུ། རྗེ་ཙོང་ཁ་བའི་སྐུ་བརྙན་35བྱས་པ་100000བཞེངས་གནང་སྟེ། མཆོད་རྟེན་ཐོག་བརྩེགས་ལྔ་ལྡན་པ་གསར་བཞེངས་མཛད། མཆོད་རྟེན་མཐའ་བཞིར་ལྕགས་ཐག་གི་དྲིལ་བུ་ཡོད་པ། དེ་ལ་རླུང་བས་བསྐུལ་ནས་སྒྲ་དབྱངས་གྲོང་ཁྱེར་གྱི་ཕྱོགས་བཞིར་ཁྱབ་པ་དང་། ད་དུང་ལྷ་ཁང་ནང་ནས་དབུ་ཐོག་བར་སྐས་འཛེགས་ཏེ་འགྲོ་ས་ཡོད་པས། རྒྱ་འབུམ་མཐོ་ཡི་སྒང་ལ་མཐོ་རིང་སྐས་འཛེགས་བཙུགས་བཞག་ཕྱོགས་བཞི་གང་ནས་བལྟས་ཀྱང་སྙན་པའི་དྲིལ་བུའི་སྐད་རེད། ཅེས་པའི་རྨང་གཞི་ཡོད། དུས་རབས་19པའི་མཇུག་ཏུ། སྲིད་སྐྱོང་དེ་མོ་འཕྲིན་ལས་རབ་རྒྱས་གཙོ་བའི་བཞུགས་གནས་བསྟན་རྒྱས་གླིང་དུ་ཡོད་ཅིང་། ཤར་དུ་མཆོད་རྟེན་ཡོད་ན་ནུབ་ཀྱི་གྲོང་སྟོང་ཞེས་མི་ལེགས་པར་བརྩིས་ནས། མཆོད་རྟེན་དེ་བཤིག་སྟེ་ལམ་དཀྱིལ་དུ་ས་ཚ་ཁང་རིང་བོ་ཞིག་བསྐྲུན་ནས། ནང་བཞུགས་རྗེ་སྐུ་རྣམས་བཅུག་མཆོད་རྟེན་གྱི་ཤུལ་དུ་བསམ་ཡས་གཙུག་ལག་ཁང་ལ་དཔེར་བྱས་ནས། ལྷ་ཁང་སུམ་ཐོག་གསར་བཞེངས་དང་། རྟེན་གཙོ་བྱམས་པའི་འཇིམ་སྐུ་ཉིས་ཐོག་སོགས་དང་། ཁོར་ཡུག་ཏུ་རྗེ་ཙོང་ཁ་བའི་སྐུ་100000བཞེངས་པས་རྗེ་འབུམ་སྒང་ཞེས་གྲགས། དེ་ལྟར་ཨམ་བན་གྱི་ཁྲག་དམར་དང་དབང་འགྱུར་མེད་རྣམ་རྒྱལ་གྱི་ཁྲག་དམར་གྱིས་གཤེར་བའི་ས་འདི་དེ་ལྟར་བསུབ་ན་ཡང་ཡིག་ཚང་ལས་ནམ་ཡང་བསུབ་ཐུབ་མི་འདུག་ངས་གནས་འདི་ནས་སྔོན་གྱི་ལོ་རྒྱུས་དེ་དག་ལ་ཕྱིར་དྲན་བྱས་པ་ཡིན་མོད། ཡིན་ན་ཡང་། ཁྲག་དམར་གྱིས་གཤེར་བའི་ས་གཞི་འདི་ནས་ངས་སྨོན་ལམ་ཞིག་འདེབས་པ་ལས་གཞན་ཅི་ཞིག་བྱེད་དམ། ངོ་མ་ལོ་རྒྱུས་པ་དང་མཚན་ཉིད་རིག་པའི་སྐྱོ་གདུང་ནི་གཞན་གྱིས་མཚོན་ཐབས་མེད་པ་ཞིག་རེད་ཨང་། དེ་རིང་ལྷ་ས་ན་སྐྱོ་གདུང་ལ་རོལ་བའི་སྐྱེ་བོ་ག་ཚོད་ཡོད་པ་ངས་ཤེས་མ་སོང་།